ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ང་ཚོ་དེ་རིང་གི་སློབ་ཚན་དེ་གི་ཁ་སང་ང་ཚོའི་སློབ་ཚན་ལྷག་སྐྱོར་བྱེད་རེད་བ། འདི་ནི་མར་འདུག་སེ་འགྲོ་གི་ཡིན་རེད་བ། ཨ་ནི་ཁ་སང་ང་ཚོ་ག་རེ་བསླབ་ཡོད་རེད་ལབ་ན། ལ་དོན་གྱི་ཨ་ནི་སྒྲ་སྦྱོར་བྱས། ལ་དོན་གྱི་ཕྲད་འགྲོ་སྟངས་དེ་ག་འདྲ་ཡིན་པ། ཨ་ནི་ལ་དོན་གྱི་སྒྲ་སྦྱོར་བེད་སྤྱོད་བཞིན་པ། འདི་གསུམ་དེ་གང་ཅིག་འགྲོ་ཡོད་རེད། ཨ་ནི་ད་དེ་རིང་ང་ཚོ་ག་རེ་ལྷག་ཡོད་རེད་ལབ་ན། འདི་ནང་ལོགས་ནས་ལ་དོན་འདི་གི་ནང་ལོགས་ནས་རྣམ་དབྱེ་ག་ཚོད་ག་ཚོད། རྣམ་དབྱེ་གཉིས་པ། རྣམ་དབྱེ་བཞི་པ། རྣམ་དབྱེ་བདུན་པ། ཨ་ནི་རྣམ་དབྱེ་གཉིས་པའི་ནང་གསེས་དེ་ཉིད། རྣམ་དབྱེ་བདུན་པའི་ནང་གསེས་ཚེ་སྐབས་འདི་ལྷག་ཡོད་རེད་བ། འདི་ང་ཚོ་དེ་རིང་ཚང་མ་མདོར་བསྡུས་ཆུང་ཆུང་ཞུ་ཡོད་རེད་བ། ད་དེ་ལ་དོན་གྱི་རྩ་བའི་ནང་ལོགས་ལ་སུ་ར་རུ་དུ་ན་ར་དུ་ལ་དོན་རྣམ་པ་བདུན་ཡིན་ཏེ་རེད་བ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་དྲག་མཐར་དུ། ཨ་ནི་ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ་ལབ་ཡོད་རེད་བ། ད་འདི་ནང་ལོགས་ནས་སུ་ར་རུ་དུ་ན་ར་དུ་ལབ་དེ་ལ་དོན་གྱི་ཕྲད་བྱས། ད་དེ་དེ་རིང་ང་ཚོ་སྦྱང་ཡས་དེ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ལབ་ཡོད་དོ། འདི་བར་དུ་ང་ཚོ་དེ་རིང་སྦྱང་ཡས་རེད། ད་ས་སུ་ག་བ་དྲག་མཐར་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དུ་ལབ་ཡས་དེ་མདང་དགོང་སྦྱངས་ཚར་རེད་རེད་བ། ད་དེ་རིང་ང་ཚོ་ག་རེ་བྱས་ལབ་ན། རྣམ་དབྱེ་གཉིས་པ་ལ་ནི་གང་འདྲ་ཞིག་རེད་ཤག་རེད་བ། རྣམ་དབྱེ་བཞི་པ་ལ་ནི་གང་འདྲ་ཞིག་རེད་ཤག་རྣམ་དབྱེ་བདུན་པ། ད་ག་ནང་བཞིན་གྱི་རྣམ་དབྱེ་གཉིས་པའི་ནང་གསེས་དེ་ཉིད། རྣམ་དབྱེ་བདུན་པའི་ནང་གསེས་ཚེ་སྐབས། འདི་ཚོ་ག་རེ་ག་འདྲ་ཞིག་རེད་ཤག་འདི་ཚོ་ལ་ཡང་དཔེར་བརྗོད་གང་འདྲ་སྦྱར་དགོས་འདུག་འོ་འདི་གཅིག་མ་འདི་ལ། འདི་གཅིག་བྱས་རེད་བ། ཨ་ནི། ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ལ་ག་འདྲ་ཞིག་ལབ་དགོས་ལབ་ན། རེད་བ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། ལས་སུ་བྱ་བ་ལ་ནི་ག་འདྲ་ཞིག་ལབ་དགོས་ལབ་ན། ཨ་ནི། བྱེད་པ་པོ། རེད་བ། བྱ་བ་གང་ལ་བྱེད་པའི་ལས་ཀྱི་དོན་ཅན་དུ་གྱུར་པ་དེ་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར། ཟེར་བ། ལས་ཀ་ག་རེ་བྱེད་ཀྱི་ཡོད་ན་བྱ་བའི་ཡུལ་སྟོན་གྱི་ཡོད་ན་འདི་ལ་ཡ། ག་རེ་ཟེར། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། དཔེར་ན། ཆུ་ལ་ཟམ་པ་བཙུགས་ལབ་དོ། ཆུ་ལ་ཟམ་པ་བཙུགས་ལབ་ན། ཨ་ནི། ཆུ་གི་མཐའ་ལ་ལ་ལ་ཅིག་བརྩི་དོ། ཆུ་ལ་ལ་ནི་ཆ་ཆུང་ཆུང་ཆུ་ལ། ལ་དེ་ག་རེ་རེད། རྣམ་དབྱེ་གཉིས་པ་རེད་ཟེར་རེད་དོ། ལ་དེ་གིས་ག་རེ་སྟོན་དགོས་རེད་ལབ་ན། ཨ་ནི་བྱ་བའི་ཡུལ་སྟོན་དགོས་རེད། བྱ་བའི་ཡུལ་དེ་ག་རེ་རེད་ལབ་ན། ཨ་ནི་ཆུ་རེད་ཟེར་རེད་དོ། ཆུ་ལ་ཟམ་པ་བཙུགས། ཟམ་པ་བཙུགས་ག་པར་བཙུགས་རེད་ལབ་ན། བྱ་བའི་ཡུལ་ཞིག་དགོས་རེད་བ། བྱ་བའི་ཡུལ་དེ་ག་འདྲ་ཡིན་པ་ཧ་གོ་ལབ་ན་ང་ཚོ་ལ་ནས་ཧ་གོ་ལ། ལ་ཡི་གི་རེད་བ། ལ་ཟེར་དེ་ནི། ད་ག་རེ་ཟམ་པ་དེ་ག་པ་ལ་བཙུགས་ཡོད་རེད་ལབ་ན། ནི་ཆུ་སྒང་ལ་བཙུགས་ཡོད་ཟེར་བ། ཆུ་ལ་ཟམ་པ་བཙུགས་ཡོད་རེད། ཆུ་ཆེ་དྲགས་ན་ཆུ་ཆེན་པོ་ཞེ་པོ་ཅིག་ཡོད་ཙང་འདི་གི་ཆེད་ཨེ་ནི་ང་ཚོ་ཡར་མར་འགྲོ་ཡ་ཆེད་དུ་ལ་ཡི་ག་རེ་བཙུགས་རེད། ཟམ་པ་བཙུགས་ཡོད་རེད་ཟེར་རེད་བ། འདི་གཅིག་བྱས། རེད་བ། དེ་ནས་རྣམ་དབྱེ་བཞི་པ་གོ་བྱེད། གོ་བྱེད་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་ལབ་ན། ད་ལས་ཀ་ག་རེ་བྱེད་ཀྱི་ན་ཕན་པ་དང་གནོད་པ་གཉིས་ཀ་ལ་ཡོད་རེད་བ། དེ་འདྲ་གཉིས་ཀ་ལ་ཨ་ནི་འགྲོ་མཁན། འོ་དེ་འདྲ་ཅིག་ལ་ཡང་རྣམ་དབྱེ་གཉིས་པ་གོ་བྱེད་རེད་བ། ད་དཔེར་ན་ག་རེ་རེད། རྨ་ལ་སྨན་བྱུག་ལབ་ན། རྨ་དེ་ག་རེ་རེད། ང་ཚོའི་གཟུགས་པོ་ལ་ཡོད་བསྡད་མཁན་དེ་རྨ་དེ་རེད་བ། ད་འདི་ལ་ཕན་པའི་ཆེད་དུ་ལ་ག་རེ་དགོས་ཀྱི་རེད་ལབ་ན། སྨན་དགོས་ཀྱི་རེད། སྨན་བྱུག་དགོས་ཀྱི་རེད། སྨན་བྱུག་མེད་ན། ཨ་ནི་ཁོ་རྨ་དེ་རྨ་ཁ་དེ་སོས་འགྲོ་གི་རེད་བ། བྱས་ཙང་ག་རེ་ལ་ག་རེ་ཆེད་དུ་རེད་ཤག་རྨ་གི་ཆེད་དུ་རེད་བ། རྨ་གི་ཆེད་དུ་ལ་ག་རེ་དགོས་ཀྱི་འདུག་སྨན་དགོས་ཀྱི་འདུག་དེ་ན་རྨ་ལ་སྨན་བྱུག་ཕན་པ་རེད་བ། ད་ནང་བཞིན་གནོད་པ་ག་རེ་ཡོང་སྲིད་རེད་བ། ད་དེ་རྗེས་ལ་རྣམ་དབྱེ་བདུན་པ་དེ་རེད་བ། ད་རྣམ་དབྱེ་བདུན་པ་དེ་བསྟན་གནས་དེ། བསྟན་སའི་གནསའམ་གཞི་གང་ལ་རེད་བ། ལ་ད་གང་ཅི་བསྟན་ས་དང་འདི་གཞི་བྱེད་རེད་བ། འདི་ལ་ཡོད་མེད་ལ། བསྟན་ས་ལ་ཡོད་ཆོག་གི་རེད། བསྟན་ས་ལ་མེད་ཆོག་གི་རེད་བ། འོ་དེ་འདྲའི་སྟོན་མཁན་ཅིག་ལ་ཡ་རྣམ་དབྱེ་བདུན་པ་བསྟན་གནས། ད་གང་ཅི་དེ་ས་ཆ་གཅིག་རང་ལ། དཔེར་ན་ད་རྒྱ་མཚོའི་ནང་དུ་ཉ་ཡོད་ལབ་ན། རྒྱ་མཚོ་དེ་གི་ནང་ལོགས་ལ་ཉ་ཡོད་རེད། ཉ་དེ་གཏན་དུ་གནས་བསྡད་ཡོད་རེད་བ། ཡང་གནས་ས་དེ་ག་པར་རེད་ལབ་ན་རྒྱ་མཚོའི་ནང་ལོགས་གནས་ཡོད་རེད། རེད་བ། བསྟན་སའི་རྒྱ་མཚོའི་ནང་ལོགས་ལ་ཉ་དེ་གཏན་དུ་གནས་ཀྱི་ཡོད་རེད། བྱས་ཙང་དེ་ལ་བསྟན་གནས་ཆགས་ཀྱི་ཡོད་རེད། ད་ང་ཚོ་གི་རྣམ་དབྱེ་བདུན་པ་བསྟན་གནས་ཡིན་པ་ག་འདྲས་ཧ་གོ་རེད་ལབ་ན། ཨ་ནི་ད་ཞབས་ཀྱུ་དུ་ལབ་ཡ་དེ་ནི་རེད་བ། རྒྱ་མཚོའི་ནང་དུ་ཉ་ཡོད། བསྟན་སའི་གཞི་དེ་ག་པར་རེད་ལབ་ན་རྒྱ་མཚོ་རེད། ག་རེ་བསྟན་ཡོད་ལབ་ན་འདི་ནང་ལོགས་ལ་ཉ་བསྟན་ཡོད་རེད་ཟེར་བ། བསྡད་ཡོད་རེད་ཟེར་བ། འོ་འདུག་སེ། དེ་ནས་རྣམ་དབྱེ་གཉིས་པའི་གི་ནང་གསེས་ནང་ལོགས་ནས་དེ་ཉིད་རེད། དེ་ཉིད་ལབ་ཡ་དེ་རྣམ་དབྱེ་གཉིས་པའི་ནང་གསེས་རེད་བ། རྣམ་དབྱེ་གཉིས་པའི་ནང་གསེས་དེ་ཉིད་ཀྱི་ག་འདྲས་ཅིག་ལབ་དགོས་རེད་ན། དེ་ཡིན་པ། ཁོ་རང་རང་ཡིན་པ། གཞན་པ་ཅིག་ལ་གོ་དགོས་མ་རེད་ད། སོ་སོ་རང་ཡིན་པ། ཅ་ལག་ཡིན་ན་ཅ་ལག་ཁོ་རང་རང་ལ། རེད་བ། མི་ཡིན་ན་མི་སོ་སོ་སྒེར་ལ། འོ་དེ་འདྲས་ཅིག་ལ་ཡ་དེ་ཉིད་ལབ་དགོས་རེད། ད་ག་རང་ཁོ་རང་ཉིད་ལ་དེ་ཉིད་ཟེར་འདུག་བ། ད་དཔེར་ན་ཆ་བཞག་དཔེར་ན་ད་ཅ་ལག་ལ་ཆ་བཞག་ན། ཐག་པ་རིང་དུ་གཏོང་ཟེར་རེད་བ། ད་ང་ཚོ་གི་དེ་ཉིད་དེ་སུ་ལ་གོ་དགོས་རེད་ན། ཐག་པ་ཁོ་རང་ལ་གོ་དགོས་རེད། རེད་བ། ད་ཐག་པ་ཁོ་རང་ག་རེ་རིང་དུ་བཏང་དགོས་རེད། དེ་མ་གཏོགས་ཐག་པ་གཞན་པ་ལ་གོ་དགོས་མ་རེད། རེད་བ། ཨ་ནི་ཐག་པ། ད་འདི་ནང་ལོགས་ལ་ཡ་ཐག་པ་སྦོམ་པོ་དང་ཐག་པ་ཀྲབ་ཀྲབ་དང་དེ་འདྲས་ཀྱི་ སྐད་ཆ་སྐོར་ར་མི་འདུག་བ། བྱས་ཙང་ཐག་པ་དེ་རིང་བཏང་གི་འདུག་བྱས་ཙང་རྟེན་རིང་དུ་བཏང་ས་དེ་ཐག་པ་རང་རེད་འདུག་བ། བྱས་ཙང་ཁོ་རང་རང་ལ། དེ་ཉིད་ཁོ་རང་རང་ལ། ཐག་པ་རང་ལ། འོ་དེ་ཐག་པ་དེ་ཉིད་རིང་དུ་བཏང་བ་ལས་ཐག་པ་གཞན་ཞིག་ལ་མི་གོ་ལབ་ན། ཐག་པ་ཁོ་རང་རང་ལ་མ་ཟད་ད་ལྟ་ལག་པ་ལ་ཡོད་དེ་ཉིད་ཐག་པ་ཁོ་རང་མ་གཏོགས་ཅིག་གི་ཐག་པ་གཞན་པ་དེ་ལ་ཡང་ང་ཚོས་འདི་ལ་གོ་དགོས་མ་རེད་ཟེར་རེད་བ། དེ་ཉིད་ལ་འདི་འདྲ་ཞིག་གོ་དགོས་རེད་བ། ད་ཚེ་སྐབས་ལབ་ཡ་དེ་ག་འདྲ་ཞིག་ལབ་ན། སྤྱིར་བཏང་འདི་ཚེ་སྐབས་འདི་ནང་ལོགས་ལ་དུས་ཚོད་སྟོན་དགོས་རེད། རེད་བ། ས་ཀ་བཏགས་སྐ་བ་ས་སྐབས་ལབ་ན་དུས་ཚོད་རེད་བ། དུས་ཚོད་འདི་ལ་སྐབས་ལབ་རེད། རྣམ་དབྱེ་བདུན་པའི་ནང་གསེས་རེད་དེ། ནང་གསེས་ཆགས་དགོས་རེད། ད་རྣམ་དབྱེ་བདུན་པ་ཁོ་རང་རང་མ་རེད། རྣམ་དབྱེ་བདུན་པའི་གི་ནང་གསེས་ཆགས་དགོས་རེད། ད་དུས་ཚོད་དང་སྐབས་བབ་ཀྱི་ཁྱད་པར་ཉེ་བར་སྟོན་པ་ཞིག་ལ་ཟེར་རེད་བ། ད་དུས་ཚོད་སྟོན་གྱི་ཡོད་རེད་ནི་རེད། སྐབས་སུ་བབ་པ་ད་ད་ལྟ་རང་སྟོན་གྱི་ཡོད་ནི་རེད། གང་ཚེ་ཉེ་བ་དང་རིང་བ་ཐུང་བ་ཚང་མ་ལ་ཡ་སྟོན་པ་འདི་ལ། དུས་ཚོད་སྟོན་པ་འདི་ལ་ཨ་ནི་ཚེ་སྐབས་ལབ་རེད་བ། ད་དཔེར་ན་ཆ་བཞག་ན་རེད་བ། སྐབས་སྐབས་ལབ་ན་དུས་ཚོད་རེད་བ། སྐབས་སྐབས་སུ་ལུས་རྩལ་སྦྱང་ལབ་ན། ད་མཚམས་མཚམས་ང་ཚོས་ལུས་རྩལ་སྦྱང་གི་ཡོད་རེད་ཟེར་རེད་བ། འདི་ལ་ལུས་སྦྱོང་གི་དུས་ཚོད་སྟོན་དགོས་རེད་ད། ཉི་མ་རྟག་པར་ང་ཚོས་ལུས་རྩལ་རྩེ་ཐུབ་མ་རེད་ཟེར། མཚམས་མཚམས་དུས་ཚོད་སྟོན་གྱི་འདུག་བ། མཚམས་མཚམས་ཅིག་ལ་ཡང་ང་ཚོས་ལུས་རྩལ་རྩེ་གི་ཡོད་ཟེར་ཏེ་དུས་ཚོད་སྟོན་པ་གང་ཚེ། ད་ཁྱེད་རང་དཔེར་བརྗོད་ག་རེ་སྦྱར་བྱ་ཡོད་རེད། དུས་ཚོད་སྟོན་པ་དེ་ལ་ཡིན་གཅིག་མིན་གཅིག་ད་ག་རང་ལུས་རྩལ་སྦྱང་དགོས་རེད་གཅིག་པུ་སྟོན་གྱི་མ་རེད། ག་རེ་སྟོན་འདོད་ཡོད་ས། ག་རེ་སྦྱར་བྱ་ཡོད་རེད་བ། ད་འདི་ནི་ཞིག་རེད་བ། ད་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། རྣམ་པ་ཚོ་ལ་འདི་བྱས་སྦྱོང་ཚན་ཁག་གཉིས་བསྐུར་ཡོད་རེད་བ། འདི་སྦྱོང་བརྡར་བྱས་ན་ཡག་པོ་རེད། འཛིན་གྲྭ་བཞི་པ་སྤུ་གུ་ཡིན་ན་རེད་ད། ད་དེ་སྦྱོང་ཚན་འདི་ནང་ལོགས་ག་རེ་རེད། གང་འདྲ་ཞིག་ལ་རྣམ་དབྱེ་གཉིས་པ་ཟེར་ཟེར་རེད། ད་དེ་འདི་ངེད་ཀྱིས་འགྲེལ་བཤད་རྒྱག་པ་ནང་བཞིན་གྱི་རྣམ་དབྱེ་གཉིས་པ་ལབ་ན་ག་འདྲ་ཞིག་ལབ་དགོས་རེད་ཟེར། ད་ནང་བཞིན་གྱི་རྣམ་དབྱེ་བཞི་པ་གོ་ཆེད་ལས་གོ་དོན་བྲིས་ཟེར། ད་དེ་དྲི་བ་བཏང་སྟངས་བརྗོད་རེད་བ། དེ་དྲི་བ་བཏང་སྟངས་དེ་ཁོ་གང་འདྲ་མི་འདྲ་བཏང་གི་རེད། ད་དྲི་བ་གཅིག་རང་བཏང་གི་མ་རེད་རོ། ད་རྣམ་དབྱེ་བཞི་པ་གོ་ཆེད་ཀྱི་གོ་དོན་བྲིས་ལབ་སྲིད་ཀྱི་རེད། རྣམ་དབྱེ་བཞི་པ་ག་རེ་རེད་ལབ་སྲིད་ཀྱི་རེད། ད་ག་རེ་འདི་ནང་ལོགས་ལ་ག་རེ་ལབ་ན་རྣམ་དབྱེ་བཞི་པའི་གོ་ཆེད་ཀྱི་གོ་དོན་བྲིས། དོན་དག་དེ་བྲིས་རེད་རོ། ད་ག་ནང་བཞིན་གྱི་རྟེན་གནས་ཟེར་ན་གང་འདྲ་ཞིག་ལབ་དགོས་རེད། ད་དེ་ཡང་ད་ག་རང་གོ་དོན་བྲིས་རེད། དོན་དག་རང་བྲིས་རེད། རྟེན་གནས་རྣམ་དབྱེ་བདུན་པ་རྟེན་གནས་རེད་བ། ད་དེ་ཉིད་ལབ་པ་ཡིན་ན། རྣམ་དབྱེ་གཉིས་གང་འདྲ་ཞིག་གི་ནང་ལོགས་ལ་རེད་བ། རྣམ་དབྱེ་གང་འདྲ་ཞིག་གི་ནང་ལོགས་ཀྱི་ནང་གསེས་ཆགས་དགོས་རེད། དེ་དེ་ཉིད་གང་ངེད་ལ་ང་ཚོ་གི་སློབ་ཚན་འདི་ནང་ལ་འགྲོ་ས་སོ། བྱས་ཙང་དེ་ཉིད་ལ་ཡོད་དེ་རྣམ་དབྱེ་གང་འདྲ་ཞིག་གི་ནང་ལོགས་ལ་ཡ་ནང་གསེས་ཆགས་དགོས་རེད་ལབ་རོ། རྣམ་དབྱེ་བདུན་པའི་ནང་གསེས་ག་རེ་རེད། ད་རྣམ་དབྱེ་གཉིས་པ་བཞི་པ་བདུན་པ་འདི་ཉིད་ཚེ་སྐབས་ལས་རྣམ་དབྱེ་བདུན་པའི་གི་ནང་གསེས་དེ་ག་རེ་ཆགས་དགོས་རེད་ཟེར། གང་ཡིན་ནམ་ཟེར་བ། འདི་བྱས། འདི་སྦྱོང་ཚན་དང་པོ་བྱས་རེད་བ། ད་སྦྱོང་ཚན་གཉིས་པ་དེ་ནང་ལོགས་ག་རེ་རེད། རྣམ་དབྱེ་གཉིས་པ་གི་དཔེར་བརྗོད་གསུམ་བྲིས་རེད། སོ་སོ་ངོས་ནས་རེད་བ། རྣམ་དབྱེ་གཉིས་པ་གི་སྐོར་དཔེར་བརྗོད་གསུམ་བྲིས། རྣམ་དབྱེ་བཞི་པའི་གི་དཔེར་བརྗོད་གསུམ་བྲིས། ད་ག་ནང་བཞིན་རྣམ་དབྱེ་བདུན་པའི་རྟེན་གནས་ཀྱི་དཔེར་བརྗོད་གསུམ་བྲིས། འདི་དེ་ཉིད་ཀྱི་རེད་བ། དེ་ཉིད་ཀྱི་དཔེར་བརྗོད་གསུམ། ཚེ་སྐབས་ཀྱི་དཔེར་བརྗོད་གསུམ། བྱས་ཙང་དཔེར་བརྗོད་གསུམ་གསུམ་གསུམ་ཆ་ཚང་བྲིས་རེད་བ། ཨ་ནི་བྲེལ་བ་ཡོད་མ་རེད་བ། ལྷོད་ལྷོད་བྱས་ནས་བསམ་བློ་བཏང་ནས་ཨ་ནི་བྲིས་རེད་ད། རྣམ་དབྱེ་གཉིས་པ་དཔེར་བརྗོད་གསུམ་བྲིས་རེད། དཔེར་བརྗོད་མགོ་མ་ཚོས་པས་ན་གང་གི་སློབ་ཚན་གྱི་བསླབ་རྒྱུ་འདི་ནང་ལོགས་ལ་དཔེར་བརྗོད་གནས་ཡོད་རེད། འདི་མེད་ན་ཨ་ནི་ཡང་ཀློག་དེབ་གཞན་པ་ལས་བལྟ་ཡ་རེད་བ། བྱས་ཙང་བསམ་བློ་ཡག་པོ་ཞིག་བཏང་། ཨ་ནི་ཡག་པོ་ཞིག་བྲིས་པས་ན་ཨ་ནི་དཔེར་བརྗོད་ཡག་པོ་ཆགས་ཀྱི་རེད། འོ་ལགས་སོ། ཨ་ནི་འདི་སྦྱོང་ཚན་གཉིས་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཡིན་རེད་བ། ཨ་ནི་སྦྱོང་ཚན་དེ་ཡག་པོ་བྲིས་རོགས་བྱེད། ཨ་ནི་ང་ཚོ་འཛིན་གྲྭ་བཞི་པའི་གི་སློབ་ཚན་བརྡ་སྤྲོད་ཀྱི་སྡེ་ཚན་ནང་ལོགས་ལ་ལ་དོན་ཆགས་བསྡད་རེད། ལ་དོན་འདི་གི་སློབ་ཚན་ད་རིང་འདུག་ཚར་རེད། མཇུག་མ་དེ་ལ་ཡང་འཛིན་གྲྭ་བཞི་པ་གི་སློབ་ཚན་བརྡ་སྤྲོད་དང་འབྲེལ་བ་ག་རེ་ཡོད་པ་དེ་མར་ངོ་སྤྲོད་ཞུ་གི་རེད་བ། ལགས་སོ། ཐུགས་རྗེ་གནང་།